བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་ལ་མང་གཙོ་གསོལ་སྩལ་གནང་སྟེ་མི་ལོ་62འཁོར་བའི་དུས་ཆེན་མཛད་སྒོ་དེ་བཞིན་ཕྱི་ཟླ་9པའི་ཚེས་2ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་སྐབས་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་བི་ཤལ་ནེ་རི་ཡ་མཆོག་གིས་༸གོང་ས་མཆོག་གིས་བཙན་བྱོལ་ནང་དུ་དམངས་གཙོའི་སྒྲིག་འཛུགས་སྲ་བརྟན་ཞིག་བཙུགས་གནང་བ་དེ་ནི་རླབས་ཆེན་གྱི་མཛད་རྗེས་ཤིག་རེད། ཧི་མ་ཅལ་མངའ་སྡེ་གཞུང་དང་རྒྱ་གར་དབུས་གཞུང་ནས་བོད་མི་ཚོར་རོགས་རམ་གང་ཡོང་ཞུས་ཡོད་རེད་ལ། མ་འོངས་པར་ཡང་མུ་མཐུད་ནས་ཞུ་གི་རེད་ཅེས་གསུངས་གནང་སོང་། དེ་བཞིན་སྲིད་ཚབ་ཤེས་རིག་བཀའ་བློན་མཆོག་གིས་བཀའ་ཤག་གི་གསུང་འཕྲིན་སྙན་སྒྲོན་གནང་བའི་ནང་། འདི་ལོ་སྤྱི་ཟླ་6པའི་ཚེས་23ཉིན་ཨ་རིའི་གྲོས་ཚོགས་སུ་བོད་ཀྱི་ལོ་རྒྱུས་གནས་བབ་སྐོར་ཐེངས་དང་པོ་མཁས་པའི་ཉན་ཞིབ་ཅིག་སྐོང་ཚོགས་གནང་སྟེ། མཁས་པ་རྣམ་པས་རྒྱ་ནག་གི་ཡིག་ཆ་ཡིག་ཚགས་དང་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་རྒྱ་གཞུང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པའི་འཁྱོག་བཤད་བྱས་པ་དེ་བདེན་པ་མིན་པའི་ཐེར་འདོན་གནང་ཡོད་པ་དང་། ཕྱི་ལོ་2022ཟླ་བ་7པའི་ཚེས་13ཉིན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷོ་ཝན་ལགས་དང་སྤྱི་མཐུན་ཚོགས་པའི་ཕྱི་སྲིད་འགོ་ཁྲིད་མའི་ཁལ་མེག་ཁོལ་ལགས་རྣམ་གཉིས་ནས་བོད་རྒྱའི་རྩོད་རྙོག་སེལ་རྒྱུ་སྐུལ་འདེད་ཀྱི་ཁྲིམས་འཆར་འདོན་གནང་ཐུབ་པར་དགའ་བསུ་དང་བསྔགས་བརྗོད་ཞུ་རྒྱུ། གཞན་ཡང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། བཙན་བྱོལ་བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་རང་དབང་དམངས་གཙོའི་སྐལ་བཟང་ལ་ལོངས་སུ་སྤྱོད་བཞིན་ཡོད་ནའང་། གཞིས་བཞུགས་སྤུན་ཟླ་རྣམས་ནས་ད་དུང་ཡང་རྒྱ་ནག་དམར་པོའི་སྲིད་གཞུང་འོག་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་རང་དབང་དང་དམངས་གཙོ་སོགས་གང་ཡང་མེད་པར། ཉེས་མེད་འཛིན་བཟུང་དང་བཀག་ཉར། བཙན་འཇུག་ཁྲིམས་གཅོད། དྲག་གནོན་མནར་གཅོད་སོགས་ཀྱི་འོག་མུ་མཐུད་གནས་བཞིན་པ་ཡོད་པ་དེའི་ཐོག་དེང་གི་ཆར། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་རྩ་མེད་ཀྱི་སྲིད་བྱུས་ཟེར་བ་ལ་བརྟེན་ནས། བོད་ནང་གི་བོད་མིའི་འགྲོ་སྐྱོད་དང་བཟའ་བཅའི་རིགས་མཁོ་སྒྲུབ་སོགས་ལ་དཀའ་ངལ་ཚད་མེད་འཕྲད་བཞིན་པ་དང་། དོན་དངོས་སུ་ནད་ཡམས་སྔོན་འགོག་དང་སྲུང་སྐྱོབ་གང་ཡང་མེད་པར་ནད་ཡམས་ཁྱབ་གདལ་གཏོང་བ་ལྟ་བུ་མི་མང་ནང་བཙན་ཤེད་ཀྱི་འདུ་འཛོམས་ལག་བསྟར་གྱིས་རྒྱ་གཞུང་ནས་གུང་ཁྲན་ཏང་གི་སློབ་གསོའི་དྲིལ་བསྒྲགས་ཆེད་མིའི་ཚེ་སྲོག་ལ་ལྟོས་མེད་ཀྱིས་གོང་འོག་བེད་སྤྱོད་ལོག་པར་བྱེད་བཞིན་པ་ནི་ཧ་ཅང་ནོར་འཁྲུལ་ཅན་ཞིག་ཏུ་གྱུར་ཡོད། དེ་བཞིན་མཛད་སྒོའི་ཐོག་འདི་ལོའི་སྲིད་སྐྱོང་བྱ་དགའ་བཞེས་མཁན་དང་དགའ་ལྡན་ཕོ་བྲང་གི་ལེགས་གསོལ་བྱ་དགའ་བཞེས་མཁན་ཚོར་བྱ་དགའ་བསྩལ་ཡོད་པ་རེད་ལ། ཞབས་ལོ་25འཁོར་བའི་སྲི་ཞུའི་ལས་བྱེད་རྣམས་ལ་ཡང་ལེགས་གསོལ་ཕྱག་འཁྱེར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།